བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་6་དང་། ཕྱི་ལོ་2018་ཟླ་བ་དང་པོའི་ཚེས་23་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཚོར་བསྩལ་གནང་བའི་ཉིན་གྲངས་གཉིས་ཀྱི་བཀའ་ཆོས་དེ་མཇུག་སྒྲིལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཇམ་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱལ་སྤྱིའི་ནང་པའི་ཤེས་ཡོན་སློབ་གཉེར་ཁང་གི་དཔེ་མཛོད་ཁང་དབུ་འབྱེད་གནང་བའི་སྐོར། བོད་མི་ས་ཡ་1་དང་200,000་ཀྱི་རྗེས་དྲན་ལས་འཆར་གྱི་འགྲན་བསྡུར་ཐོབ་མཁན་ལ་བྱ་དགའ་ཧིན་སྒོར་100,000་གནང་རྒྱུའི་གསལ་བསྒྲགས་གནང་བའི་སྐོར། དེ་བཞིན་སྔོན་འགྲོའི་དགེ་རྒན་འོས་སྦྱོང་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གཉིས་རིང་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་རྒྱ་རིགས་གཙོ་བོར་གྱུར་བའི་དད་ལྡན་སེར་སྐྱ་མང་ཚོགས་ལ་ཤེས་རབ་སྙིང་པོ་དང་རྡོ་རྗེ་གཅོད་པའི་བཀའ་ཆོས་སྩལ་གནང་བ་དང་། དེ་རིང་གཟའ་མིག་དམར་ཉིན་གསུང་ཆོས་དེ་རེ་ཞིག་མཇུག་སྒྲིལ་བ་རེད། ཆོས་འབྲེལ་དབུ་འཛུགས་ཉིན་༸གོང་ས་མཆོག་གིས་དམིགས་བསལ་རྒྱ་རིགས་ནང་པ་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཐོག་མར་རྒྱ་ནག་ནས་དར་བ་ཞིག་དང་། བོད་ལ་ནང་ཆོས་མ་དར་གོང་རྒྱ་ནག་ཏུ་ནང་ཆོས་དར་ཟིན་པ་རེད། རྒྱ་ནག་ནི་ནང་ཆོས་དར་སྔ་ཤོས་ཀྱི་ས་ཁུལ་ཞིག་ཆགས་ཡོད་པ་མ་ཟད། རྒྱ་རིགས་ཚོར་ཆ་བཞག་ན་སངས་རྒྱས་པའི་ཆོས་དེ་ཕ་མེས་ནས་ཡོད་པ་ཞིག་རེད་ཅེས་དང་། རྒྱ་ནག་ནང་དུ་ནང་པ་ཕལ་ཆེར་ས་ཡ་400་ཡོད་པ་ཡོངས་གྲགས་ཡིན་པ་དང་། ཁྱེད་རང་ཚོས་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། ད་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཕལ་ཆེར་ཐོག་མར་རྒྱ་ནག་ལ་ཕལ་ཆེར་རེད། རྒྱ་ནག་ལ་དར། རྒྱ་ནག་ནས་ཨེ་ནི་ཀོ་རི་ཡ། ཝེ་ཏི་ནམ། ཨེ་ནི་ཉི་ཧོང་། ད་དེ་ནས་ད་བོད་དང་སོག་པོ་དེའི་ལུགས་མ་དར་ཆེ། བྱས་ད་རྒྱ་ནག་ཞེས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་ཚར་རེད། བྱས་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ད་ནང་ཆོས་དར་ཡ་ཕལ་ཆེར་སྔ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། རྒྱ་མི་རིགས་འཛམ་བུ་གླིང་ཅིག་ས་གནས་ལུང་པ་འདྲ་མི་འདྲ་ལ་ཡོད་པ་དེ་ཚོ་གྲས། ཅིག་ཚོགས་པ་སྐྱིད་སྡུག་རུ་ཨོ་ཆེན་པོར་བརྗོད་པ་ཡིན་ན་དེ་ཕལ་ཆེར་ནང་པའི་ལྷ་ཁང་རེ་རེ་ཕལ་ཆེར་ཡོད་རེད། བྱས་གང་ལྟར་ད་རྒྱ་རིགས་དཔེར་ན་མ་ལེ་ཤི་ཡ་དང་། ཨ་ནི་ཨིན་ཌོ་ནེ་ཤི་ཡ་དང་། དེ་ཚོ་ཨ་ནི་རྩ་བའི་ལུང་པའི་ཆོས་བརྒྱུད་ཁག་ཁག་རེད། རེད་དེ་ཡིན་ནའི་རྒྱ་རིགས་ཡོད་ས་དེ་ནང་ཆོས་ཡང་ཡོང་བསྡད་ཀྱི་འདུག་ག། ན་དེ་འདྲ་རེད། རྒྱལ་བའི་ཆོས་ད་ཕ་མེས་ནས་མར་ཡོད་བསྡད་པ་དེ་ཁོ་རང་བཞིན་གྱིས་དེ་ཡང་དད་མོས་བྱེད་ཐབས་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་ཡ་དེ་ཡག་པོ་ཞེ་དྲག་རེད། སོ་སོ་ཕ་མེས་ཀྱི་ནོར་བུ་དེ་བདག་པོ་རྒྱག་གི་ཡོད་རེད། མུ་མཐུད་༸གོང་ས་མཆོག་གིས་མི་རིགས་གང་འདྲ་ཞིག་ཡིན་རུང་སོ་སོའི་ཕ་མེས་ནས་དར་བའི་ཆོས་བརྒྱུད་དེའི་རྗེས་སུ་འཇུག་རྒྱུ་ནི་མི་རིགས་ཤིག་ལ་མཚོན་ན་ཧ་ཅང་གི་གལ་ཆེན་པོ་ཡིན་པ་མ་ཟད། མི་རིགས་ཡོད་སའི་ས་ཆའི་བབ་དང་། ཁོར་ཡུག་གི་གནས་སྟངས། སྟོབས་འབྱོར་གྱི་གནས་སྟངས་ཁྱོན་ཡོངས་ནས་རིག་གཞུང་དར་རྒྱས་བྱུང་ཡོད་པ་དང་། ལོ་རྒྱུས་ཀྱི་ཐོག་ནས་ཆོས་ལུགས་དང་རིག་གཞུང་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་གནང་འདུག། མི་རིགས་ག་པར་ཡིན་ནའི་ད་སོ་སོ་ཕ་མེས་ཀྱི་ཅིག་ད་ཆོས་བརྒྱུད་གོམས་གཤིས་དེ་བདག་པོ་རྒྱག་དགོས་ཡ་དེ་ཁོ་འབྲེལ་བ་ཡོད་རེད་པ། ད་མི་རིགས་ག་པར་ཡིན་ནའི་རིག་གཞུང་གལ་ཆེན་པོ་ཆགས་ཡོད་རེད། རིག་གཞུང་ཟེར་ཡ་དེ་མི་རིགས་ཁོ་རང་ལོ་རྒྱུས། མི་རིགས་ཁོ་རང་ཡོད་སའི་ས་ཆའི་བབ་དང་ཁོར་ཡུག་གི་གནས་སྟངས་དང་ཅིག་ད་ག་རེ་ཟེར་ན་སྟོབས་ཆེ་གི་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་ཨེ་ནི་རིག་གཞུང་ཟེར་ཡ་དེ་འདུག་བྱུང་བ་རེད་མ་གཏོགས་གསར་པ་ཅིག་གློ་བུར་བྱུང་བ་མ་རེད་པ། ད་ས་ད་ལུང་པ་དེ་དང་དེའི་རིག་གཞུང་ནང་ལོགས་ལ་ཡ། ལུང་པ་དེ་དང་དེའི་ནང་ལ་ཡོད་བསྡད་པའི་ཆོས་ལུགས་དེ་དེའི་རིག་གཞུང་ནང་ལོགས་ལ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ཅེས་སོ། ས་དེ་འདྲ་ཡིན་དུས་དཔེར་ན་སོག་པོའི་རིག་གཞུང་བརྩིས་པ་ཡིན་ན་ནང་པའི་ཤུགས་རྐྱེན་ས་ཡོད་བསྡད་པ་ཅིག། བོད་ཡིན་ནའི་ད་ག་ནང་བཞིན་རེད། རྒྱ་ནག་ནང་ལ་ཡིན་ནའི་ད་ག་ནང་བཞིན་གྱི་ཕལ་ཆེར་འབྲེལ་བ་ཡོད་རེད། ས་དེ་འདྲ་ཡིན་དུས་ད་སོ་སོ་ཅིག་ལོ་རྒྱུས་ཀྱི་ཐོག་ནས་མ་ད་རིག་གཞུང་དང་དེ་དང་འབྲེལ་བའི་ཆོས་དེ་གི་དེ་ཡང་ཅིག་དོ་སྣང་བྱེད་ཡ་དེ་འོས་པ་རེད་ལ་གལ་ཆེན་པོ་རེད། ༸གོང་ས་མཆོག་གིས་འདས་པའི་ལོ་གསུམ་བཞི་ཙམ་གྱི་སྔོན་ནས་བཟུང་རྒྱ་ནག་སྐམ་ས་ཆེན་མོ་ནས་བཅར་བའི་ཆོས་ཞུ་བ་ཚོ་ལའང་ དམིགས་བསལ་གྱི་བཀའ་ཆོས་སྩལ་རྒྱུའི་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་ཡུལ་གྲུ་སྦེལ་ཇམ་དུ་ཕི་ལི་མི་ཤ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇན་པི་ཏར་པེ་ནམ་མཆོག་མཇལ་འཕྲད་གནང་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ཁོང་ལ་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། བོད་ནང་གི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། ཉེ་ལམ་ཡུ་རོབ་གྲོས་ཚོགས་ནང་བོད་དོན་ཐོག་གྲོས་ཆོད་བཞག་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་སྦེལ་ཇམ་གྲོས་ཚོགས་འཐུས་མི་ལྕམ་སྐུ་ས་པི་ན་དི་བི་ཏུན་ལགས་མཇལ་འཕྲད་ཡང་གནང་འདུག། གྲོས་ཚོགས་འཐུས་མི་ཁོང་དང་འབྲེལ་ཡོད་ལས་བྱེད་རྣམས་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་དང་། དེ་བཞིན་བོད་ནང་གི་ཁོར་ཡུག་གི་གལ་གནད་དང་། ལྷག་པར་བོད་དེ་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ཆུའི་ཐོན་ཁུངས་གཙོ་བོ་ཆགས་ཀྱི་ཡོད་པ་སོགས། བོད་མཐོ་སྒང་དེ་ས་བབ་ཀྱི་ཆ་ནས་ཁོར་ཡུག་ཐོག་གལ་གནད་ཇི་ཙམ་ཆགས་ཀྱི་ཡོད་པ་ངོ་སྤྲོད་གནང་འདུག། འོན་ཀྱང་བར་ལམ་ནས་རྒྱ་ནག་གིས་བོད་ནང་གང་བྱུང་གཏེར་ཁ་སྔོག་འདོན་རྐྱེན་པས་བོད་ཀྱི་འཁྱགས་རོམ་དེ་ཚོ་བཞུར་ཚད་མཐོ་བ་དང་། འཛམ་གླིང་ས་ཕྱོགས་གཞན་དང་མ་འདྲ་བར་ཚ་དྲོད་རྒྱས་ཚད་དེ་ཡང་མཐོ་བ་ཆགས་ཀྱི་ཡོད་པ་སོགས་ངོ་སྤྲོད་གནང་འདུག། སྐབས་དེར་གྲོས་ཚོགས་འཐུས་མི་ཁོང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་གསུངས་པ་མ་ཟད། བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་གོང་ཞུས་གྲོས་ཚོགས་འཐུས་མི་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་ལ་ཕེབས་རྒྱུའི་གདན་ཞུ་ཡང་གནང་འདུག། ཉེ་ལམ་ཚེས་20་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་ཡུ་པི་མངའ་སྡེའི་གྲོང་ཁྱེར་ཧ་པུར་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་ཤེས་ཡོན་སློབ་གཉེར་ཁང་གི་དཔེ་མཛོད་ཁང་དབུ་འབྱེད་གནང་འདུག། དཔལ་ལྡན་ཚོགས་གཞོན་མཆོག་ནས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། འདི་གའི་ཤེས་ཡོན་སློབ་གཉེར་ཁང་གི་འགན་འཛིན་གྱིས་གཙོས་གནད་ཡོད་མི་སྣ་རྣམས་ལ་འཚམས་འདྲི་དང་སྦྲགས། རྒྱལ་སྤྱིའི་ནང་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་མི་སྒེར་གྱི་གལ་ཆེའི་དངོས་རྫས་དང་དཔེ་དེབ་སོགས་དྲན་རྟེན་དུ་ཉར་གསོ་གནང་ཆེད་དབུ་བཙུགས་པ་ཞིག་ཡིན་པ་དང་། དཔེ་མཛོད་ཁང་དེ་གཙོ་བོ་ཤེས་ཡོན་ཅན་ཚོར་དམིགས་པར་བརྟེན། འགྲེམས་སྟོན་ཁང་གི་ངོ་བོར་མི་འགྱུར་བའི་ཆེད་དུ། ཤེས་ཡོན་ཅན་ཚོས་རྒྱུན་དུ་དཔེ་མཛོད་ཁང་དུ་ཕེབས་ཏེ་དཔེ་དེབ་ཀློག་རྒྱུ་དང་སློབ་གཉེར་གང་ཐུབ་གནང་དགོས་ཅེས་དང་། རྒྱལ་སྤྱིའི་ནང་པའི་ཤེས་ཡོན་སློབ་གཉེར་ཁང་གི་དཔེ་མཛོད་ཁང་ནང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་བའི་དཔེ་དེབ་ཁག་ཅིག་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། བོད་ཀྱི་ལོ་རྒྱུས། ད་ལྟའི་བོད་ཀྱི་གནས་བབ། བོད་ནང་རང་ལུས་མེར་སྲེག་གནང་བཞིན་པའི་གནས་ཚུལ་ངོ་སྤྲོད། བོད་ཀྱི་འཐབ་རྩོད་དང་རྒྱ་གར་གྱི་འབྲེལ་བ་སོགས་ཀྱི་དཔེ་དེབ་ཁག་50་ཙམ་བོད་ཀྱི་གནད་དོན་མཁྱེན་རྟོགས་སླད་གནང་རྒྱུ་ཡིན་པས། རྣམ་པ་ཚོས་གང་ཐུབ་ཐུགས་ཞིབ་གནང་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན་ཅེས་གསུངས་འདུག། དེ་ནས་དཔལ་ལྡན་ཚོགས་གཞོན་མཆོག་ནས་སློབ་གཉེར་ཁང་གི་ཚོགས་མི་ཁག་ཅིག་ལ་ལེགས་གསོའི་ཕྱག་འཁྱེར་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་ཕུལ་གནང་འདུག། རིང་མིན་རྡ་ས་གངས་སྐྱིད་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞི་གཙོ་བོའི་ཁོངས་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་བཟུང་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་ཚེ་སྲོག་ཤོར་ཡོད་པ། རྒྱལ་གཅེས་ཕོ་མོ་ཁོང་རྣམས་ཀྱི་རྗེས་དྲན་སླད་བོད་མིའི་རྗེས་དྲན་གྱི་ལས་འཆར། The Tibetan People's Memorial Project ཞེས་པའི་བརྗོད་གཞིའི་ཐོག་དམིགས་བསལ་འགྲན་བསྡུར་གྱི་ལས་གཞི་ཞིག་གོ་སྒྲིག་གནང་གཏན་འཁེལ་ཡོད་པ་རེད། འགྲན་བསྡུར་དེའི་ནང་ཨང་དང་པོ་ཐོབ་མཁན་ལ་བྱ་དགའ་ཧིན་སྒོར་100000་གནང་རྒྱུ་རེད་འདུག། འགྲན་བསྡུར་ནང་ཞུགས་མཁན་རྣམས་ནས་གོང་ཞུས་བརྗོད་གཞི་མཚོན་པར་བྱེད་པའི་སྒྱུ་རྩལ་གྱི་བཀོད་པ་ཌི་ཛའིན་དང་དེའི་ནང་དོན་ཀོན་སེབ་བྲིས་རྩོམ་གནང་སྟེ། ཕྱི་ལོ་2018་ཟླ་བ་3་པའི་ཚེས་10་ནང་ཚུད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཚན་པར་འབུལ་ཟིན་པ་དགོས་ཀྱི་འདུག། འགྲན་བསྡུར་ནང་བོད་རིགས་དང་བོད་རིགས་མ་ཡིན་པ་སུ་ཡིན་རུང་འཛུལ་ཞུགས་ཆོག་གི་འདུག། གལ་ཏེ་དྲ་ཐོག་འབྲེལ་གཏུག་གནང་རྒྱུ་ཡིན་ན་ཁ་བྱང་དེ་ tibetmuseum@tibet.net རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་སྔོན་འགྲོའི་དགེ་རྒན་འོས་སྦྱོང་དེ་ཉེ་ལམ་ཚེས་19་ཉིན་མཇུག་སྒྲིལ་བ་དང་། དེ་ཉིན་མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཕེབས་ཏེ་དགེ་རྒན་འོས་སྦྱོང་བ་རྣམས་ལ་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གནང་ཞིང་། འོས་སྦྱོང་ནང་སློབ་ཁྲིད་གནང་བ་དེ་དག་དངོས་སུ་འཛིན་གྲྭའི་ནང་ལག་བསྟར་གྱིས་ཕན་ཐོགས་སྒྲུབ་ཐུབ་པ་གནང་དགོས་ཅེས་གསུངས་འདུག། དེ་ཉིན་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་སློབ་ཁྲིད་གནང་མཁན་རྣམས་ལ་ལེགས་གསོའི་མཇལ་དར་བཅས་གནང་འདུག། ཐེངས་འདིའི་སྔོན་འགྲོའི་འོས་སྦྱོང་དེ་ཕྱི་ལོ་2016་ཟླ་བ་10་པའི་ཚེས་5་ཉིན་ནས་འགོ་འཛུགས་གནང་སྟེ། དུས་ཡུན་ལོ་གཅིག་དང་ཟླ་བ་གསུམ་རིང་ཚོགས་གནང་བ་དང་། དུས་ཡུན་དེའི་རིང་བོད་ཀྱི་སྐད་ཡིག་གི་རྨང་གཞི་དང་། མོན་ཊེ་སོ་རིའི་ལྟ་གྲུབ་གཞིར་བཟུང་སྔོན་འགྲོའི་བོད་ཡིག་དང་། ཨང་རྩིས། ཚོར་ཤེས། རྒྱུན་ལྡན་ལས་རིགས་ཁྲིད་ཐབས། བོད་ཡིག་ཡིག་གཟུགས། ཀམ་པིའུ་ཊར་དང་རིགས་ལམ་གྱི་རྨང་གཞི། བྱིས་པའི་ལུས་སེམས་ཀྱི་འཚར་ལོངས། སྦྱོང་ཆས་བཟོ་བཀོད། བྱིས་པའི་གླུ་གཞས་33་གྱི་གདངས་དང་འཁྲབ་སྟངས། རི་མོ་སྦྱོང་བརྡར། ཤོག་བྱང་ཁྲིད་ཆས་ངོ་སྤྲོད། ཤེས་ཡོན་སྲིད་བྱུས་བཅས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། དགེ་རྒན་འོས་སྦྱོང་བ་རྣམས་རྡ་ས་བོད་ཁྱིམ་གྱི་སློབ་གྲྭ་ཁག་གསུམ་ནང་ཉིན་གྲངས་20་ལྷག་སློབ་ཁྲིད་སྦྱོང་བརྡར་དུ་ཆེད་གཏོང་ཞུས་ཡོད་འདུག། འོས་སྦྱོང་འདིའི་ནང་བུ་མོ་11་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།